ཁེ། ཚང་མ་ལོ་welcome back again། དེ་episode vlog གཉིས་པ་དེ་རེད། ད་སྦག་སྦག་ཉོས་ཚར་བ་དེ་ཁྱོད་རང་ཚོ་ད་ངའི་vlog ནང་མཐོང་ཡོད་ར། ཨ་ནི་ད་ཅི་ཨ་བུ་ཕྲུ་གུ་དང་ཨ་མ་ཁོ་གཉིས་དེ་རིང་གཉིས་ང་སྦག་སྦག་ཉོ་བར་འགྲོ་སོང་དུས་ཨ་བུ་ཕྲུ་གུ་དང་ཨ་མ་ཁོ་གཉིས་ཨ་མ་མ་སྨན་ཁང་འགྲོ་རེད་ར། སོ། དེ་ངོས་སོ་ཅིག་ཨ་ཅེ་མི་འདུག་འགྲོ་རེད་སུ་བཟོས་པ་ར། དུ་དུ་ཡང་སྒོ་ནས་རྗེས་ལ་appointment རག་ཏོ། འོ་དུ་རྗེས་ལ་ཤོག་ལ་དུ་ཨ་མ་དེ་རིང་ཉི་མ་དེ་གཟའ་ལྷག་པ་ཏག་ཏག་ཁེལ་དུ་དུ་དུ་འགྲོ་རེད། ཨ་བུ་ཕྲུ་གུ་དང་ཨ་མ་ཁོ་གཉིས། ད་ད་ལྟ་ངས་phone བཏང་ཡིན་རོ། ངས་phone བཏང་ཡིན། ཨ་ནི་ཨ་མ་དང་ཨ་བུ་ཕྲུ་གུ་ག་བ་ཡོད་ད་སླེབས་ཚར་ཡིན་པས་ལབ་རོ། ཏག་ཏག་ཁོ་རང་ཚོ་ད་ལྟ་ག་རི་ནང་ད་ལས་ཀ་ཚར་དེ་སོ་བ་འདི་ཚར་ཚར་ཞིག་རོ། ག་རི་ནང་ཡར་སླེབས་ཡོད་ལ། ད་འོ་དེ་རེད། ད་ད་ལྟ། འོ་དེ་ད་ཁོ་རང་གཉིས་ཨ་མ་དང་ཨ་བུ་ཕྲུ་གུ་གཉིས་སྦག་སྦག་མཐོང་ཡོད་མ་རེད། སྦག་སྦག་སྟོན་ཡོད་ད། སྦག་སྦག་ཧ་འདྲེ་འདུག་ལབ་ཡོད་ད་སྦག་སྦག་དེ། ད་འོ་དེ་འདྲ་རེད། ཏག་ཏག་རེད་ཤག་ད་སྦག་སྦག་དེ་དབྱིངས་འདུག་སྦག་སྦག་བྲོ་བ་ཆེན་པོ་འདུག་བཏང་འདུག་ངས་དེ་ཉལ་བཏང་སླེབས་རོགས། སྦག་སྦག་དཔེ་ཤུགས་དཔེ་ཆེན་པོ་དཔེ་འདུག་རོགས། ཨ་ནི་སྦག་སྦག་རྫིག་པོ་དཔེ་འདུག་ཨ་ནི་ཐག་རིང་པོ་འགྲོ་དགོས་བསམ་ནས་འགྲོ་ཡ་དཔེ་ཡོད་རེད་ཡོ། འོ་དེ་འདྲ་རེད། ད་ད་ལྟ་ཨ་མ་དང་ཨ་བུ་ཕྲུ་གུ་སྒུག་བསྡད་ཡོད་ང་ནང་ལ་རོ། ཨ་ནི་ཁྱོད་ཚོ་ལ་ངས་སྟོན་གི་སྟོན་གི་བྱེད་གོ། ཨ་བུ་ཕྲུ་གུ་གི་reaction བྱས་སྦག་སྦག་དེ་ག་ལ་རོ། ཨ་ནི་ཨ་མ་ག་ཅིག་reaction ད་ངས་སྟོན་གི་སྟོན་གི་བྱེད་གོ། མི་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོའི་reaction ངས་སྟོན་གི་སྟོན་གི་བྱེད་གོ་ལ་ཡིན། ད་ལྟ་ང་བ་ལ། དེ་ང་རང་ཚོ་བིར་ག་ཅིག་ག་ལི་ཡོད་རོ། ང་རང་ཚོ་བིར་ག་ཅིག་ག་ལི་བ་འགྲོ་ཡོད་པ་ནི་ཐུ་ཐུ་སྦག་སྦག་བ་ཤ་ཤི་ར། ང་ཚོ་རོགས་པ་དེ་འདྲ་ཡོད་རེད་ཡ། ང་ཚོ་བོད་པ་ཡོད་རོ། ཁོ་རང་ཚོ་ཡོད་སྦག་སྦག་ལྟ་སུ་ར་སྦག་སྦག་ཡག་པོ་འདུག་ལ། འོང་དེ་འདྲ་རེད། ད་ཁྱོད་རང་ཚོ་ཉན་གྱི་subscriber YouTube subscriber ཁྱོད་རང་ཚོ་ངའི་སྦག་སྦག་དེ་རྣ་བ་འགྲོ་གི་ཡོད་རེ་བ་བྱས་ཡོད། ཨ་ནི་མིང་ག་རེ་བཞག་ད་ཁྱོད་རང་ཚོ་ད་decide བྱས་ཡོད་མེད། འོ་ཡིན་ན་decide ཅོག་ཅོག་བྱེད་རོགས་བྱེད། སྦག་སྦག་དེ་ལ་མིང་ག་རེ་བཞག་ག་ལ་ནས། ཡིན་དོན་དེ་ཆུ་མ་རེད། ཨོ་ད་ད་ལྟ་ག་དྲན་སོང་ན་ནམ་དེ་ད་ལྟ་ཨ་བུ་ཕྲུ་གུ་དང་ཨ་མ་ཁོ་གཉིས་པ་ག་རི་ནང་ཡར་སླེབས་རོ། ངས་སྦག་སྦག་དེ་ག་རང་བཞག་ཡོད་རོ། ཨ་ནི་ངས་ཀྱི་དང་པོ་དྲ་ཡི་གོ་ར་མིག་མཐོང་མ་བཅུག་བསམ་ཟེར་བ། ཅ་དར་ཚན་ཅ་དར་ར་མ་སོ་གོ་བཞག་ཡོད་ན་ཡ། ཤོལ་དུ་ངས་ཤོལ་གྱི་སྦག་སྦག་དེ་ག་བཞག་ཡོད་རོ། ཨ་ནི་ངས་ཀྱི་ཁོང་ཚོ་ཅི་ལི་ར་ཨ་ནི་ངས་ཀྱི་སྟོན་གོ་བསམ་ཟེར་ཕྱིན། ཨ་ངས་reaction ལྟ་གི་ར་ཚང་མ། Alright ད་ཤོལ་འདི་བྱས་ད། ཤོལ་འདི། ཤོལ་འདི་ག་རེ་འདི། ག་ནི་གཞན། ད་ལི་ར། སྦག་སྦག་དེ་ད། ངས་སྦག་སྦག་དེ་ཤ་ད་སི་ཀུ་ཊི་ད། ངས་སི་ཀེ་ཊེམ། ཤོལ་གྱི་ཀ་ཞིག་ད་དུས་སེ་ན་ཧ་གོ་མི་འདུག་སྦག་སྦག་ཙམ་ཡིན་པ་ཧ་གོ་ད་ཡིན་ནས་སྦག་སྦག་བཟོ་ལྟ་ག་འདྲས་དེ་ཧ་གོ་མ་ར། འདི་ཀེ་ཊེམ། ལོ་ཡི་རྙིང་པར་ད། འགྲོ་བར་ད་དེ་སྦག་སྦག་ད་ད། ཨ་བུ་ཕྲུ་གུ་བཏང་འགྲོ་དེ་འོ་རེད། སྦག་སྦག་200་རེ་ཤུགས་ཆེན་པོ་སྤེལ་ད། ད་650་ལས་ས། ད་སྒུག་སྡོད་ད་འདི་ཚད་མི་འདུག་ཁྱོད་ཚོ་གང་ཚ་ངའི་YouTube ལྟ་མཁན་subscriber ངའི་YouTube family ཁྱོད་ཚོ་གང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ངའི་YouTube channel འདི་ལྟ་དེ་འོ་ར། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ངའི་YouTube འགོ་བཙུགས་སྟངས་ནས་ག་འདྲས་བཙུགས་ཡོད་མེད། ད་ག་བ་ག་བ་འགྲོ་ཡོད་མེད། ག་རེ་ག་རེ་ཆགས་ཡོད་མེད། ངའི་life ནང་ལོགས་ལ་ཡོད་ར་ག་རེ་ག་རེ་འགྲོ་ཡོད་མེད། ད་ཚང་མ་ཁྱོད་ཚོ་ངའི་YouTube channel ལྟ་མཁན་ཡོད་ར། Subscriber ཁྱོད་ཚོ་ང་ཚོ་ཧ་གོ་གི་རེད། དེ་ང་ལ་མོ་གོ་ཟེར་ངའི་ད་story གང་ཚ་YouTube channel དེ་ཁ་ཕྱེ་ད་ར་འགོ་བཙུགས་པ་ནས་བཞིན་ཅིག་ལྟ་ད་ར་ད་ཉི་མ་སྤུན་པོ་ལྟ་བསྡད་ཡ་དེ་འདྲ་ཆགས་ཡོད་ད། བི་ཌིའོ་ཡོད་མང་པོ་བླུགས་ཚར་རེད། ད་ད་ལྟ་དེ་བི་ཌིའོ་དེ་ཡང་དེ་special video རེད། སྦག་སྦག་ཅིག་ཉོས་ཡོད་རེད། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་for supporting me། ད་ལྟ་བར་དུ་support བྱས་པར་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ཚང་མ་ལ། ད་ལྟ་སྒུག་དུས་དཔེ་exciting རེད་ཤག་ཡ། Like སྦག་སྦག་ཉོ་ཡ་ལ་exciting ལྷག་མི་འདུག་ང་ཨ་མ་དང་ཨ་བུ་ཕྲུ་གུ་སྟོན་ཡ་ལ་exciting མང་དུ་ཡོད་ཆོག་ད་ག་འདྲས་འདྲ་ཞིག་མཐོང་གི་ཡོད་ན་ལས་ཆོག་སྦག་སྦག་ཉོ་ཡ་ལ་ཞེ་པོ་ཅིག་ཨི་ཀམ་ད་exciting ཆགས་མ་སོང་ར། སྦག་སྦག་དེ་ངས་ཏག་སེ་ཏག་སེ་ཕྱིན་པ་ཡ། ལྟ་བ་བཞིན་ད་ད་ལྟ་ཡང་ཨ་བུ་ཕྲུ་གུ་དང་ཨ་མ་བསྟན་ཟེར་ར་exciting ཡོད་ཆགས་དེ་ཤི། Waiting, waiting. ད་བི་ཌིའོ་དུམ་བུ་ཆེ་རུ་ཆེ་རུ་མ་བཟོས་མི་འདུག་ད་ཁྱོད་རང་ཚོ་ཡང་འོ་ངའི་བི་ཌིའོ་ནང་མང་ཆེ་མི་མང་ཆེ་དུམ་བུ་ཆེན་པོ་འདུག་ལབ་འདུག་དེ་འདྲ་དུམ་བུ་ཆེ་རུ་ཆེ་རུ་མ་བཟོས་ཆུང་འགྲོ་མ་རེད་ཡ། ཨ་ནི་keep on supporting. Subscribe བྱེད་མེད་པ་ཡིན་ན་subscribe ཡིན་གཅིག་མིན་གཅིག་བྱེད་རོགས་གྱིས། Subscribe བྱས་པ་ཡིན་ན་ཁྱོད་ཚོ་ལ་ད་ག་འགྲོ་གི་མ་རེད། མཛུབ་གུ་གཅིག་ནས་མེད་གཅིག་པུ་རེད། ང་ཚོ་ལ་དཔེ་བེད་སྤྱོད་ཡོད་ཆགས་ཀྱི་རེད་ཡ། ང་ཚོ་ལ་ཅེ་ནལ་ཡིན་ནའི་གོ་ཆེ་རེད། ཅེ་ནལ་ཡིན་ནའི་ཡར་རྒྱས་འགྲོ་གི་རེད། ལྟ་མཁན་ནི་མང་ཆེ་རེད། ང་ཚོ་ལ་ཕན་ཐོགས་ཀྱི་རེད། ང་ཚོ་ཡར་མར་འགྲོ་ཡ་དང་དེ་ཚོ་གང་ས་ལ་ཡང་དཔེ་ཕན་ཐོགས་ཀྱི་རེད་ཡ། འོ་དེ་འདྲ་རེད། ང་སླེབས་སོང་། ཡ་སླེབས་སོང་དོ་ཡ་ཁ་བཙུམ་བཙུམ། སླེབས་སོང་དོ་ཡ། སླེབས་སོང་དོ་ཡ་ཧའི་ཁོང་ང་སྒུག་བསྡད་དོ། འདི་ག་རེད། ཁྱོད་རང་ནི་ཉོ་ཤེས་མི་འདུག་ཨོ་སོ་དོ་ཡ། ད་འདི་སོ་དོ་ད། སོ་དོ་ད། གད་མོ་ཤོར་ཡ་མི་འདུག་སོ་དོ་དེ་ཡག་པོ་བྱེད། ད་ང་གད་མོ་ཤོར་ཡ་མི་འདུག་ཡ་ཅག་ད། སོ་ཁ་ཚ་དེ་ལ་དེ་པུ་ར་གར་ཚར་ད། ཡ་ཁ་ཅིག་གཙང་མ་བཟོས་རེད་ད་ཡང་གོ་ནི། ཟུར་པུ་ར་ལྐོག་རེད་མ་རེད། སོ་ཟུར་པུ་ར་བརྡར་བ་སང་ཉིན་ཤུབ་ཡོད་རེད། ཨོ་ད་ཅི་སང་ཉིན་རེད། མ་རེད་གཟའ་ལྷག་པ་ལ། ཡང་གཟའ་ལྷག་པ་ལ། ཨ་མ་གཟའ་ལྷག་པ་མ་ཟ་དྲུག་ཡོད་མ་ལ། ལྷག་དཀར་བཟང་རྒྱལ་བ་རིན་པོ་ཆེ་ལྷག་དཀར་བཟང་། རེད་ལྷག་དཀར་བཟང་ལ་ད་ལས་ཀ། སྒོ་ང་ཟ་ཡི་མ་རེད་ད་ཝེ་ཤ་ད་ག་བ་གོ། ཟ་ཡི་མ་ཟ་ཡི་མ། གཟའ་ལྷག་པ་ལ་ལྷག་དཀར་བཟང་སྒོར་གཞས་འཁྲབ་གི་ཡོད་ཤ་མ་ཟ་ཝེ་སང་ལ། རེད། ད་ཡ། ཧེ་ལོ། ཧའི་ཡ། ཨ་མ་ལ་ཌུ་སྤྲད་པ་འགྲོ། Thank you, bhai, thank you. ད་ཨ་མ་དེ་སྦག་སྦག་མཐོང་ཡོད་མ་རེད་ད། རྐང་ཚ་ངས་ཤོལ་རྐང་བྱས། སྦག་སྦག་ཤུབ་ཤུབ་མི་ལེ། ཤུབ་ད་ལྟ་ཉོ་ར་མ་སི། རྗེས་ལ་ཉོ་རྗེས་ཉོ། རྗེས་ལ་བལྟ། ཀྲུ་གུ། དེ་ཡ་ཆེ་ད། ཀྲུ་གུ་ཆ་ར་བི་ཏར། ཁ་ཏ་དེ་ཡོད་ཀུན་དགའ། ཨ་ནི་རེད། ཀུན་དགའ་ཡོད་རེད། ག་འདྲ་འདུག་བའིག་ཨ་ན། ཁྱོད་ཡ་ཅི་མ་ཅི་ད་ག་རང་ཉོས་འདུག་ཨ། རྒྱབ་ཏུ་དུ། ས་ལེ་ས་གཏོང་མ་ཟེར། མོ་ཌལ་འདི་ཉོས་འདུག་ཨ། ལེ། མོ་ཌལ་གསར་པ་འདི་ཉོས་མི་འདུག་ཨ་ཉོས་ལེ། སའི་སའི་དེ་ཡིན་ལྟ་དུ། མོ་ཌལ་གསར་པ་འདི་ཉོས་མི་འདུག་ཨ། གསར་པ་ཉོས་མི་སྙིང་རྗེ་མི་འདུག་གསར་པ་དེ། འགྲིག་འདུག་འགྲིག་འདུག་ དུ་ད་མ། བའིག་ནང་རོ་དེ། Wow, excellent. Very, very. སྐད་བཏགས་སྐད། Nice. ད་སྐད་བཏགས་ར། ཉུ་རེལ་གལ་འདོད་ལྟར། དེང་སང་ལོ་ཆུང་བ་ཚོ་ཡག་པོ་འདུག་ད་དེ། ཁ་ཏ་ཞིག་ད་ཡོད་ཡ་དྲན་ནས་དཔེ་ཡག་པོ་ད་ཀུན་དགའ་འདི་ར། ཀུན་དགའ། ཀུན་དགའ་དཔའ་མོ་ཨ་ཅེ་དཔའ་མོ་བའི། དཔའ་མོ་ག་ཅིག་འདིར་བའི་ར། དཔེ་ཡག་པོ་ད་འདི་དྲན་ནས་དཔེ་ཡག་པོ་ད་མི་རྒན་པ་ལ་ད་འདི་ཡོད་དེ་ཡག་པོ་ག་འདི་འདུག་རྟེན་འབྲེལ་ཡག་པོ་ལ། ཨ་འདི་ར་དེ། ལ་ཌུ་གི་ཇེ་ཧོ་མ་ཏ་ར་ནི་གི་ཇེ་ཧོ། ཏང་ནི་ལེན་ཏེ། ངེད་ག་འདྲ་འདུག་ཡ་མ་དེ་གཅིག་པ་རེད་མ་ཡ་ཡ་ཡ། ཐེངས་ཀྱི་ད། ཨ་བུ་ཀྲུ་ཀྲུ་ཐེངས་ཏེ། ཐེངས་ཀྱི་དོ། ཐེངས་ཟེར་གྱི་ལེན་ལོ། ལམ་ཚ་ཤོག་གི། ལམ་ཚ་ཤོག་ལ་ཕར་ལ་ཚུར་ཤོག་འདུག་རེད། ལོ། ये डबल साइलेंसर है। कितना इंजन इसका? हाँ। कितनी सौ सीसी? 650, 650। तब तो काफी है। बहुत है, बहुत, बहुत स्ट्रॉन्ग बहुत है। ཡ་མ་རེད་ཟེར་ལ། ཡག་པོ་འདུག་དཔེ་ཡག་པོ་འདུག་ནི། Very good. Very good རེད། ཁྱེད་ཚོ་ཕ་མ་དྲི་མ་ཅོབ། ད་དེ་ལ་དེ་ཡོད་ར་ག་ཤ་པ་པ་ག་ཅེ་བྱིན་རླབས་དེ། ཡོད་ཨ་མ་ཡོད། ད་ཡོད་བ། དེ་ད་ཨ་ནི་ས་ཆ་གོང་མ་རུ་མ་ཞིག་ག་ཅེ་སྲུང་འཁོར་ཡོད་བ། འོན་ཏེ་ལེ་མི་ནེ་ཤན་བྱེད་ཀྱི་མི་འདུག་ང་པུ་ར་ཉག་དེ་ཤི་ཀྱང་། ལེ་མི་ནེ་ཤན་ནས་དེ་བ་བྱེད་ཀྱི་ཡོད་རེད་ང་ལ་སྤྲད། ལེ་མི་ནེ་ཤན་ག་ཅིག་ཨ་ལེ་ཆུ་ཤོག་དེ། ཨ་ནི་འོན་ཏེ་ཅིག་ཅིག་འདི་ལྟ་ཞིག་རོ་འཁོར་ལོ་ལ། ཨ་ནི་སུ་ཏུར་མི་ཆ་ག་ཅིག་ར་རྩ་བའི་བླ་མ་ག་ཅིག་ར། དབུ་ཞྭ་ག་ཅིག་ཡོད་གསུང་དུས་དཔེ་རྩ་ཆེན་པོ་རེད། འོན་ཏེ་ལྟ་ཨ་ནི་འདི་ལྷག་དགོས་མ་རེད། चलो जी, ठीक है। ཨོ་ཁེ། ཅ་ལོ། ཡ་ཡ། ཨོ་ཁེ། འོན་ཏེ་འདི་རེད་ད་དེ། ཨ་འདི་འདི་རེད་ཨ་འདི། སྦག་སྦག་ཟེར་ས་འདི་ད་སྦག་སྦག་ཅིག་ཉོས་ཚར་རེད། ད་ནི་ཨ་བུ་ཕྲུ་གུ་ཊེསི་ཊི་རའིཌ་ལ་འགྲོ་ས་ད་ད་བ། ཨ་བུ་ཕྲུ་གུ་མ་ཏིས་བཏང་ནི་ར་ནི་ཡ་ཡོད་ཡ་ལ་སོང་ལེ། འདི་ལེ། ཨ་འདི། ལེ་ས། ཨ་ནི་ཚང་མ་ལ་སབ་སི་ཀ་རའིབ་ཚང་མ་ལོ་ལ། Wherever you have, Laddu की जय हो, लड्डू की जय हो। ལེ་ས་ཨ་བུ་ཕྲུ་གུ། ཨོ། ཨ་བུ་ཕྲུ་གུ་ཇིམ་ཏིས་ཙེ་འོ་ཟེར་དོ་ལེ། ཨ་བུ་ཕྲུ་གུ་ཇིམ་ཏིས་ཙེ་ལ་སོང་ཡིན་ད། སྦག་སྦག་ཡོད་ཅིག་འདུག་ཨ་ལོ། སེ་ད། ཆེ་ཏག་གོ། སྟངས་བདེ་བོ། སྟངས་བདེ་བོ་དཔེ་ཆེ་ཏག་གོ། ཆེན་པོ་ཡོད་དོ། ཨོ་ཡོད་ཆེན་པོ་འདུག་གི། ལྗིད་ཁོག་ཡོད་ལྗིད་ཁོག་ཡོད། འོ་དེ་ལས་ཕྲུ་གུ་ཇིམ་འགྲོ་ཟེར་ལས་ཆུ། གཟུགས་པོ་བཟོས་ན་ཨ་ནི་བྲོ་བ་ཡོད་ཟེར་འདི་བཏང་གི་རོ། གཞན་པ་ཡང་གཟུགས་པོ་སྐམ་པོ་ག་ལ་འདི་བཏང་ང་ཤེས་ན་ཡོད། ལྗིད་ཁོག་ཚོགས་དུས། ཨོ། བའིག་ཧེ་བི་ཡོད་དོ། ཧེ་བི་བའིག་རེད་ཤག། མ་རེད། ཁྱོད་ལ་བ་ལེ་རོ་བའིག་ཆེན་པོ་པོ་མཐོང་གི་འདུག། ཆེན་པོ་འདུག་དེ། སའིཛ་ཁོ་ར་ཡང་བཏང་དུས་སྐབས་སུ་བས་ཡོད། དོ། ཨོ་གཞན་པ་གཞན་པ་སྐད་དཔེ་ཡག་པོ། སྐད་ཡག་པོ་ད། སྐད་ཁ་ཤས་འདུག་ཡ་མི་པོ་རང་། ཨམ་ཅོག་ཚ་ཡ་དེ་འདྲ་མི་འདུག། ཨམ་ཅོག་ཚ་ཡ་སྐད་འདུག་ཡ་ཁོ་ལ་ལ་ལ། ང་འདི་རེད་ཕྲུ་གུ་ག་འདྲ་ད་ལ་ལ་ཕྲུ་གུ་ཅིག་རི་བིའུ་དེ་ད་བའིག་ག་འདྲ་མཐོང་སོང་། ཡག་པོ་འགྲིག་ཤག་ད་ཏིས་བཏང་ཡིན་པ་ཊེསི་ཌ་རའིབ་ཏིས་ཅིག་ལེན་ཡ་འགྲིག་ཤག་ཡག་པོ་འདུག། ཡག་པོ་དེ། ཡག་པོ་འདུག་ཡག་པོ་ཡོད་ད་ཡོད་ག་ཚད་རེད་འདི་ལ། ཡག་པོ་ཡོད་ག་ར་ནི་འདི་དཔེ་ཡག་པོ་ར་འདི་དཔེ་འདི་དཔེ་ཡག་པོ་འདི་ལ་ག་ཚད་རེད་དང་པོ། གསུམ་དང་ཕྱེད་ཀ། ཨོ་ཨ་ནི་ཡག་པོ་ཡོད་ད་ཡོད་ནི། ནི་ར་ནི། གསུམ་དང་ཕྱེད་ཀ་སྤྲད་རེད་ལ་ཡིན་འདི་ན། གསུམ་དང་ཕྱེད་ཀ་སྤྲད་ན་ཡག་པོ་མི་འདུག་ལབ་ན་ཨ་ནི་ཚར་རོ། ལ་ངེས་འདི་ནི་ཕྱི་ཉིན་པ་སོ་བྱས་ཡིན་གྱི་རེད། ཡག་པོ་ཡོད་ག་རེད། Very good. ད་འདི་ལ་ཆུ་གཡོ་ཡ་འདུག་གོ་འདུག་གཡོ་ཡ་འདི། གཡོ་ཡ་འདི་ལྟ་འོ་ཟེར་ལ། གཡོ་ཡ་འདུག་གོ་ཚ་ལེབ་ཅག། ད་འདི་ད་འདི་ཀ་ལར་གོང་ཆེར། ཀ་ལར་དེ། སན་སེཊ་ལེར་འདི་ལ་ཀ་ལར་འདི་ལ། ད་ད་ད་ཨ་མ་ཀྲུང་ང་འགྲོ་མེད་ཀྲུང་ང་སྤྲད་དེ་ག་རེ་ཀྲུང་ང་ཅིག་དེ་ལ་གར་བྱེད་ད་ད། ཡོད་ཡོད། ག་བ་གར་དགོས་ན་ཅིག་གར་བྱེད། ད་ད་ཀྲུང་ང་ཅིག་ལ་ལེ་མི་དེ་བྱེད་མི་ན། ད་ད་ངས་རིན་པོ་ཆེ་ལ་སི་ཏུ་མི་དེ་ག་ཅིག་དེ་ག་གོ་ར། ཨོ་ཝའི་ད་ད་ད། བུ་ལེཊ་མ་རེད་ད་དེ། འདི་བུ་ལེཊ་མ་རེད་ད། འདི་བུ་ལེཊ་མ་རེད་ད། མ་རེད། ཡིན་ན་ཡང་རོ་ཡལ་ཨེན་ཕིལ་ཌི་ཡོད། བུ་ལེཊ་ཀམ་པ་ནི་རོ། རེད་ཡང་བུ་ལེཊ་ཀམ་པ་ནི། བུ་ལེཊ་ཀམ་པ་ནི་རོ། ཡིན་ན་ཡང་འདི་བུ་ལེཊ་མ་རེད། བུ་ལེཊ་མ་རེད། འདི་ག་རེ། ཧ་གོ་དོ་ཤུགས་ག་འདྲ་ཆུང་གི། ལེགས་དོ་འདི་ག་རེ། ཨིན་ཊར་སེབ་ཊར། ཨིན་ཊར་སེབ་ཊར། ད་འདི་འགྲེལ་བཤད་ག་འདྲ་བྱ་བ་རེད་ཨིན་ཊར་སེབ་ཊར། ཟེར་ཤིང་མེད། 650cc་རེད་དོ། 650cc་ལ་ནི་དཔེ་cc་མཐོ་རོ། མཐོ་རོ། ཤུགས་རེ་ཡོད་ལ་འོ་ར་ད་ལའིཀ། ད་ཡོད་ལ་འོ་རེད། ག་ཅི་ན་ཁྱོད་སི་པིཌ་ག་ཚད་འདུག་ད། 200། ལའིཀ་སི་པིཌ་200་འདུག་ཧའི་ཝེ་འགྲོ་བས་ན་ཁྱོད་160། 76། 70་ཁྱོད་ཨ་རམ་ཆེན་འགྲོ་ལ་འོ་ར་ད་200་བར་དུ་འདུག། ཤོད་ད་ད། ཤོད་ད་ད། ཆ་ད་ཆ། ཀོ་རེན་འགྲོ་དེ་རེད་ཌྲེས་དེ་པུ་ར། ཨོ་ཁེ། ད་དེ་ད་ཨ་མ་དང་ཨ་བུ་ཕྲུ་གུ་ལ་སར་པ་རའི་ཛི་དེ་སྟོན་ཚར་རེད། ཨ་བུ་ཕྲུ་གུ་ཌྲེས་རའིཊ་དེ་པུ་ར་ཕྱིས་རོ་ཡ་ཡག་པོ་འདུག་ལ་ཤ། ཨ་ནི་ད་དེ་བི་ཌིའོ་དེ་དེ་ག་ར་ཙམ་བྱས་ཡིན། ད་ལ་ཌུ་ཟ་དེ་ཡོད་ལ་ཌུ་ཟ་ར་སོ། ལ་ཌུ་ཟ་ར་སོ་འདི་ལེས་དེ། ཨ་མ་ཨ་མ་ཨ་མ། སུ་ཤུ། ཡ། ཧོར་སི་པ་ཝར། ཧོར་སི་ཀོ་ར་ལེས་དེ། སོ་སོ། ཨ་མ་ལ་སོ་ཉང་དེ་རེད་དེ། སོ། འདི་སོ་དེ་ད་འདི་སོ་རྒྱུ་མ་ཤོ་ལོ་དེ་རེད་རྒྱུ་མ་ཤི་ར་མ་ཤོ་མ་དུམ། དེ་ར་ཨ་མ་སོ་རྒྱུ་མ་ཤོ་ཡ་མི་འདུག་འོ་འདི་རེད། མི་ཚ་མ་དུམ། འདི་སོ་ཤོ་ལ་ཨ་མ་ཤོ་ད་ཀྱེ། ཧོར་སི་པ་ཝར་ཧེ་ཡེ་ཧོར་སི་པ་ཝར། ངའི་ལག་པ་ལ་ལ་ཌུ་ཁྱེར་ལ་འདི་རེད། ལ་ཌུ་གཅིག་གཅིག་སྤྲད་དུ་ཟ་གི་རེད། དེ་བོ་ཟ་ཡ་དོ་ཆུ་བཏུང་ཆུ་བཏུང་ལ་ཆུ་པ་ར་བཏུང་ཤི་ཏེ། ཆུ་བཏུང་ཤི་ད་ལ་ཆུ་བཏུང་གི་ཏེ་ད། དེ་བོ་རྟག་པ་ལི་རུ། ཆུ་ལོ་ད་ཡ། ཨོ་ཁེ་ད་བི་ཌིའོ་དེ་དེ་ག་ར་ཙམ་བྱ་ཡིན། ཚང་མ་ལོ་thank you for watching. ཨ་ནི་རྗེས་ལ་མཇལ་ཡོང་། ཨ་ནི་བི་ཌིའོ་མང་པོ་སྤེལ་ལེ་ཡོད་ད། ཚང་མ་ལ་བང་དེ་ལེ། ཨ་མ་ལ་is coming, you know, now I'm coming. Bye, then bye, then bye. ཡ་ཨ་ནི་དེ། ཚང་མ་ལ་ལ་ས་ཁུལ་ཚང་མ་ལ་ནི་སི་པེ་ཤ་ལི་ལ་ཌུ་བྱེད་རོགས་གནང་ཚང་མ་ལོ། ག་བ་ལ་ཡོད་ནས་ར་ས་ག་བ་ལ་ལ་ཌུ་བྱེད་རོགས་གནང་། ལ་ཌུ་ཉེ་བོ་གནང་གོ་ཨ་ནི་བྱེད་ཚོ་ཕ་མ་འདྲ་མ་སྐྱོབ། ཨོ་ཁེ་ད་ཨ་མ་གི་དེ་འདི་ལྟ་བུ་ལ་ཀྲུང་ཧྭ་ད་དེ་ཚོ། འདི་ས་ཆ་གོ་མར་མ་ཅི་ག་ཅི་རེད་ང་ཚོ་ཚང་མ་ལ་རེ་རེ་མ་ར་བའི་རྒྱུར་ད་ད་དེ་ཚོ་མ་ར་བའི་ད་དེང་སང་དེ་ཚོ་རག་གོ་མ་རེད། འདི་ད་ར་བའི་ད་འདི་ད་ར་བའི་ར་མ་ཆ་ད་ཨ་ཅག་ར་ད་ད་དེ་དེ་ཚོ་ཚང་མ་ཉ་དེ་ཡོད་ཨ་ནི་འདི་ལ་དགའ་བོ་རེད་ཚང་མ་ལ་ཨ་ནི་དེ་ས་ཆ་གོ་མར། འདི་ལ་ལེ་མི་ནེ་ཤན་བྱས་མི་འདུག་ཨ། བལ་ཡུལ་ལ་ཡོད་ལ་ས། ཡོད་ར་ཡོད་ར་ཟེར་ལེ་མི་ནེ་ཤན། དེ་ལ་ལེ་མི་ནེ་ཤན་བྱས་མི་འདུག་ཁྱོད་ཅི་ད་ནི་ཚང་མ་ལ་ཡོད་ད་ག་འདི་ལྟ་ཡ་ད་ད། དེ་དེ་ཁྱོད་རང་ལེ་མི་ནེ་ཤན་བྱས་མི་འདུག་དེ་ལེ་མི་ནེ་ཤན་བྱས། དང་པོ་དེ་ལྟ། ཨ་བུ་ཀྲུ་དེ་ཁ་ཆེ་དེ་འདྲ་ཟེར། ཀྲུ་ར་ས། ད་དེ་སྦག་སྦག་ལ་ཡིན་ཙང་དེ་ཆུ་བར་ད། རིན་པོ་ཆེ་ག་ཅི་རེད། ཨ་ནི་ད་དེ་སྟག་ར་ཨ་འདི་ལྷག་གོ་མ་རེད། ཨ་མ་ལགས་ཨ་མ་ལགས་ཚང་མ་ཉ་དེ་ཡོད་ད། ཨ་མ་ལགས་ཚང་མ་ཡིན། ཡ་ཨ་མ་ལགས་ས་དེར་ཉང་སྟེ། ཡ། ཡ་མ་ཤོ་མ་ཐུ། འོང་དུ་ཟེར། ཡ། ག་ ཧོ་ད་ཀྲུ། དེ་ད། དཔེ་མ་བྱུང་། འདི་རྩ་བའི་བླ་མ་རིན་པོ་ཆེ། གང་མ་ར་མ་དེ་ལ། ཨ་ལེ། དེ་ལ། དེ་ལ། རིན་པོ་ཆེ། རྩ་བའི་བླ་མ་རིན་པོ་ཆེ། ཧོ་དེ་ལ་ད་སྐྱིད་དང་ད། འདི་རྩ་བའི་བླ་མ་སི་ཏུ་རིན་པོ་ཆེ་ག་ཅི་སྐྱབས་སུ་མཆི་དེ་ལ། ད་འདི་བྱས་དེ་ལ་དེ་ནས་དགོས་མ་རེད། ཨོཾ་ཤཱནྟི། ཨོ་འགྲིག་འགྲིག་ཨ་མ་ག་ག། ད་ཁ་ད་དུ་པི་ཤ་ཤ། མ་པེ་མ་པེ་མ་པེ་ཤ། ཁ་ཤ། ད་ཁ་ད་པི་ར་མ་དེ་ལྟ་ཡོད་དོ། ཁ་ད་ཤ་ཤ་ཁ་ཡི་མ་དེ་སོང་། ཉི་མ་གཅིག་གི། ཨོ་ཁ་ད་དེ་ཤ། བེད་ཀོ་ར་དུ་བ་མ་ཅི་ཨ་མ། ཇེ་རོ་ད་དེ་ཡ་དུ་བ་ལེ་རྒྱ་མ་དེ་བི་ཅོ་ཡ་མ་ད། ཨོ་ཡ་དཀོན་མཆོག་ཁ་ད་དེ་ཤ་ཨོ་ད། ཨོ་ཡ། ཚར་སོང་ད། ལེ་མི་ཤིན་ཆ། དེ་ད་ལྟ་ར་ལྟ་ཡ་མི་འདུག་ད་དང་པོ་མི་ག་ལ་ལེ་མི་ཤིན་ཆ་ཡོད་ར་སི་ཨ་ནི་ངོ་ལྟ་ཡ་རེད།